རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཨ་ཧྥེ་རི་ཁའི་རྒྱལ་ཁབ་གམ་བི་ཡ་དང་སེ་ནེ་གལ་དུ་ནང་ཆོས་དང་ཁ་ཆེའི་ཆོས་ལུགས་ཀྱི་མཐུན་སྒྲིལ་དར་སྤེལ། འཛམ་གླིང་གི་ཆོས་ལུགས་ཆེན་པོ་གཉིས་ཀྱི་ལེགས་ཆ་སྤེལ་རེས་སོགས་ཀྱི་ལས་འགུལ་སྤེལ་བར་བགྲོ་གླེང་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྤེན་གྱི་སྦར་སི་ལོ་ན་གྲོང་ཁྱེར་དུ་བཅའ་སྡོད་བོད་ཁང་གི་ཡུ་རོབ་བོད་མིའི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཕེབས་ཡོད། སྐུ་ཞབས་དབང་ཆེན་ལགས། དེ་རིང་གི་བགྲོ་གླེང་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ལྟ་ཉེ་ཆར་ཁྱེད་རང་ཨ་ཧྥེ་རི་ཁའི་རྒྱལ་ཁབ་གམ་བི་ཡ་དང་སེ་ནེ་གལ་དུ་ཕེབས་ནས། ཨ་ནི་ཁ་ཆེའི་ཆོས་ལུགས་དང་ནང་པའི་ཆོས་ལུགས་ཀྱི་ཨ་ནི་མཐུན་ལམ་གྱི་དེ་འདྲ་ལས་འགུལ་སྤེལ་སོང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ལས་འགུལ་དེ་ག་འདྲ་འདྲ་ཅིག་སྤེལ་བྱུང་སོང་། དེ་ནས་ཅིག་ཨ་ཧྥེ་རི་ཁ་དུ་ཕེབས་པ་དེ་ཚོ་ཅིག་འཆར་གཞི་དེ་ག་འདྲ་བྱུང་བ་རེད། ཐོག་མར་བཀྲ་ཤིས་བདེ་ལེགས། ད་ལྟ་ཅིག་གསུངས་པ་ནང་བཞིན་རེད། དངོས་གནས་ད་ལྟ་ད་ང་རང་ཚོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལམ་སྟོན་གནང་གི་ཡོད་རེད་པ། ཆོས་ལུགས་ཕན་ཚུན་མཐུན་ལམ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ང་རང་ཚོ་དཔེར་ན་ང་རང་འདྲ་ཆ་བཞག་པ་ཡིན་ན་ཡང་ད་ཡུ་རོབ་ཀྱི་སྤྱི་འཐུས་ཟེར་གྱི་རེད། ད་ག་ནང་བཞིན་ཨ་ཧྥེ་རི་ཁ་དེ་ང་ཚོ་ཡུ་རོབ་ཁོངས་ལ་ཡིན་དུས། ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་ཁ་ཆེ་གི་རྒྱལ་ཁབ་མང་པོ་རེད། འདི་ཚོ་མཉམ་དུ་ད་ལྟ་བར་དུ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་རེད། མི་སྣ་ཁག་བླ་ཆེན་ཁག་ཨ་ཧྥེ་རི་ཁ་ལ་ཕེབས་ཁག་པོ་ཡོད་རེད། ཕེབས་མཁན་ཉུང་ཉུང་རེད། དེ་ཡིན་དུས་སོ་སོའི་ངོས་ནས་ཨ་ནི་འབྲེལ་བ་ཞུས་བྱས་ད་ལྟ་ཁ་ཆེ་གི་ཆོས་ལུགས་ཁག་དང་། ད་ག་ནང་བཞིན་ང་རང་ཚོ་ནང་ཆོས་ཀྱི་ལྟ་བ་སྤྱོད་པ། ད་ག་ནང་བཞིན་གྱི་བཟང་སྤྱོད་འདི་ཚོ་སྐུ་མདུན་ནས་བཀའ་སློབ་གནང་བ་འདི་ཚོ་མི་རིགས་མང་ཁྱབ་བསྒྲགས་རུ་བྱེད་ཐུབ་པ་ཡིན་ན། ཨ་ནི་དགེ་མཚན་འདུག་བསམ་བྱས་ལ་འོང་འདི་འདྲའི་གི་འབྲེལ་བ་ཞུས། འདི་འདྲའི་གི་གནས་སྟངས་ཅིག་ཆགས་བྱས་ད་ལྟ་ཅིག་དེ་གའི་ལ་ཉི་མ་15འི་རིང་ད་ཨ་ཧྥེ་རི་ཁའི་རྒྱལ་ཁབ་གཉིས་ནང་ལ་འགྲོ་ཐུབ་པ་བྱུང་སོང་། ད་དེ་ནས་ད་ཁྱེད་རང་དང་པོ་ཕེབས་ས་གམ་བི་ཡ་རྒྱལ་ཁབ་ལ་ཕེབས་ཆ་བཞག་པ་ཡིན་ན། 1455ལོ་ཕོར་ཆུ་གལ་ནས་སླེབས་ཤག 1766ནས་1966བར་དུ་ལོ་200གི་རིང་དབྱིན་ཇི་གི་འོག་དཔེ་དེ་དབང་བསྒྱུར་འོག་བསྡད། ད་རྒྱལ་ཁབ་དེ་གི་མི་འབོར་བརྒྱ་ཆ་95ར་གྲངས་ཆུང་7དེ་ཁ་ཆེ་རེད་འདུག་དེ་ནས་ཅིག་ཁོ་རང་ཚོ་གི་ཅིག་འདི་འདྲའི་རྒྱལ་ཁབ་ཅིག་ཁ་ཆེ་གི་རྒྱལ་ཁབ་ཤུགས་ཆེན་པོ་ཡོད་པ་འདི་འདྲ་ཅིག་ནང་ནས་ཅིག་ནང་ཆོས་དོ་སྣང་ག་འདྲ་འདྲ་ཅིག་ཡོང་གི་འདུག་ལྷག་པར་དུ་བོད་ཟེར་དུས་ཅིག་ག་བ་ཡོད་མེད་བོད་དོན་ལ་དེ་ཚོ་ཅིག་གོ་རྟོགས་ར་དེ་ག་འདྲ་འདྲ་ཅིག་འདུག་ད་ལྟ་གསུངས་པ་ནང་བཞིན་རེད། གམ་བི་ཡ་ཟེར་དུས་ག་ནས་ཨ་ཧྥེ་རི་ཁའི་ནང་ནས་རྒྱལ་ཁབ་ཆུང་ཤོས་འདྲ་པོ་ཅིག་དང་སྐྱོ་ཤོས་འདྲ་པོ་ཅིག་རེད་ཤག་དེ་ལ་ད་ལྟ་གསུངས་པ་ནང་བཞིན་རེད། ད་རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ན་ཡང་དཀའ་ངལ་སྡུག་པོ་མྱོང་མ་མྱོང་བ་མི་འདུག་ག་གམ་བི་ཡ་ཡིན་ན་ཡང་ད་ལོ་མང་པོའི་རིང་ག་སྡུག་པོ་མྱངས། དེ་ནང་བཞིན་གྱི་ད་ཡག་ག་ཅིག་ལ་གམ་བི་ཡ་དེ་དབྱིན་ཇིའི་སྐད་རྒྱག་གི་འདུག་དབྱིན་ཇིའི་སྐད་རྒྱབ་དུས་ང་ཚོ་འབྲེལ་བ་བྱེད་ཁག་ལས་སླ་པོ་ཞིག་རེད་ཤག་ཨ་ནི་ཁོ་ཚོ་ཁ་ཆེ་ད་ལྟ་གསུངས་པ་ནང་བཞིན་རེད། མང་བ་དེ་ཁ་ཆེ། ཨ་ནི་ཡེ་ཤུ་ཉུང་ཉུང་རེད་ཤག་ད་ནང་པ་ད་མཐོང་ཡ་ཡོད་མ་རེད། ཡིན་ན་ཡང་དེ་གའི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཟེར་དུས་ད་ཡེ་ཤུ་བླ་ཆེན་ནས་མར་བརྩིས་བྱས་མི་མང་མང་གིས་ཧ་གོ་གི་འདུག་ཏི་བེད་ཟེར་ན་དེ་འདྲ་ཧ་གོ་མཁན་ཉུང་ཉུང་རེད་ཤག་དེ་ཡིན་དུས་ག་ནས་ད་ལན་སོ་སོ་ངོས་ནས་མི་སྒེར་འགྲོ་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་མཛད་འཕྲིན་ག་རེ་ཡིན་མེད། ད་ག་ནང་བཞིན་ཐུགས་ཀྱི་བཞེད་དགོངས་ག་རེ་ཡོད་མེད། ཐུགས་ཀྱི་དམ་བཅའ་དེ་ཚོ་ག་རེ་ག་རེ་ཡིན་མེད་དེ་འདྲས་ཀྱི་གསལ་བཤད་བྱེད་ཡ་གི་གོ་སྐབས་བཟང་པོ་རག་སོང་། འོ་འདི་ནང་བཞིན་གྱི་བླ་ཆེན་རྣམ་པ་ཚོ་ཡིན་ན་ཡང་ང་ཚོ་སྤྱི་བཏང་ཁ་ཆེ་ཟེར་དུས་ག་ནས་ཅིག་ག་སུ་རེད། ཛ་དྲག་ར་པོ་ཞིག་དང་ཁ་ཆེ་ཟེར་དུས་ག་ནས་ཨ་ནི་ཅིག་གི་དྲག་པོ་ར་པོ་ཞིག་མཐོང་གི་ཡོད་རེད། ཡིན་ན་ཡང་ཁ་ཆེ་ལ་རིགས་མང་པོ་འདུག་ཨ། ང་ཚོ་ནང་པ་ལ་རིགས་མང་པོ་ཡོད་པ་ནང་བཞིན་ཁ་ཆེ་ལ་ད་ག་འདུག་ཆོས་ལུགས་གང་དང་གང་ཡིན་ན་ཡང་འདི་ཡོད་པ་ཡིན་དུས། ཨ་ཧྥེ་རི་ཁ་དང་ད་སེ་ནེ་གལ་དང་གམ་བི་ཡ་ཕྱོགས་ཀྱི་ཨ་ནི་ཁ་ཆེ་དེ་དངོས་གནས་ཅིག་གི་གུ་ཡངས་པོ། བསམ་བློ་གུ་ཡངས་པོ་བཏང་བྱས་ཨ་ནི་ཆོས་ལུགས་ཚང་མ་ལོག་ལ་བརྩི་བཀུར་བྱེད་མཁན་གྱི་སུ་ཧྥི་གི་ཨ་ནི་རིགས་ཅིག་རེད་འདུག་ཨ། དེ་དཔེ་ཡག་པོ་འདུག་ཁོང་ཚོ་གི་བླ་ཆེན་རྣམ་པ་ཚོ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་དད་གུས་ཧ་ལས་པ་འདུག་དེ་ནང་བཞིན་གྱི་ང་ཚོ་ནང་པ་ཟེར་དུས་ག་ནས་ཁོང་ཚོ་འཚོ་བ་དཔེ་མི་སྲིད་པའི་ཡག་པོ་དགའ་པོ་བྱེད་ཀྱི་འདུག་རེད། ད་སུ་ཧྥི་ཡིན་དུས་ཅིག་ཁ་ཆེ་ཆོས་ལུགས་ཆོས་བརྒྱུད་ཚང་མའི་ནང་གི་ཅིག་ གུ་ཡངས་ཆེ་ཤོས་དང་ལྷག་པར་དུ་ཁོང་ཚོ་ཅིག་ཆོས་ར་དེ་ཚོ་ང་ཚོ་བོད་ཀྱི་མི་ལ་རས་པའི་མགུར་ནང་བཞིན་མགུར་གྱི་ལམ་ནས་ཅིག་གསུང་ཡ་དེ་འདྲ་ར་ཅིག་ཡོད་རེད། དེ་ནས་སྐུ་ཞབས་དབང་ཆེན་ལགས་ད་ཁྱེད་རང་ཕེབས་ས་རྒྱལ་ཁབ་གཉིས་པ་དེ་ཨ་ཧྥེ་རི་ཁའི་རྒྱལ་ཁབ་སེ་ནེ་གལ་ཟེར་ཡ་དེ་རེད། རྒྱལ་ཁབ་དེ་ལ་མི་འབོར་ས་ཡ་17་འདུག་ཡང་རྦད་དེ་སྟབས་མ་ལེགས་པ་ཅིག་ལོ་མང་པོ་ཧྥ་རན་སི་གི་རྦད་དེ་མི་སེར་སྤེལ་ཡུལ་གྱུར་རེད། 1960་ཐམ་པའི་ལོ་ཨ་ནི་ད་ལྟའི་རྒྱལ་གཞུང་དེ་བཙུགས་འདུག་ད་ཁོ་རང་ཚོ་གི་མི་འབོར་བརྒྱ་ཆ་95་དང་གྲངས་ཆུང་9་དེ་ཁ་ཆེ་རེད་འདུག་ཨ་ནི་རྒྱལ་ཁབ་དེ་སྐད་ཡིག་མ་འདྲ་བ་30་ལྷག་ཡོད་རེད་ཟེར་ཏེ་ཐོན་ཡོང་གི་འདུག་ཨ་ནི་ཅིག་སེ་ནེ་གལ་ནང་ན་ཅིག་སྐད་ཡིག་མ་འདྲ་བ་དེ་འདྲ་མང་པོ་ཅིག་ཡོད་དུས་ཅིག་གམ་བི་ཡ་དང་མ་འདྲ་བ་ཡང་བོད་དོན་འདྲ་དེ་ཐོག་ཅིག་དོ་སྣང་ར་དེ་འདྲ་ཅིག་མ་འདྲ་བ་དེ་འདྲ་གས་སྲིད་བྱུང་རེད། ད་ལྟ་གསུངས་པ་ནང་བཞིན་རེད། སེ་ནེ་གལ་འདི་རྒྱལ་ཁབ་དངོས་གནས་ཀྱི་ཧ་ལས་པའི་གི་ཡ་མཚན་པོ་ཡག་པོ་ཅིག་རེད་ཤག་ག་རེ་ཟེར་ན། ད་ལྟ་སུ་ཕི་གི་ད་བླ་ཆེན་ཆེ་ཤོས་འདི་སེ་ནེ་གལ་ལ་བཞུགས་འདུག་ཨ། དེ་ཡིན་དུས་ང་ད་ལྟ་འདུག་སེ་འགྲོ་དུས་ད་མི་ང་ཡང་སྐད་གྲགས་ཆེན་པོ་དང་དེ་འདྲའི་གི་ཐོག་ནས་དེ་གས་ལ་སྣེ་ལེན་ཞུས་པ་དེ་གས་མ་རེད་དེ། ཡིན་ན་ཡང་ང་རང་ཚོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་ཀྱི་ལ་བརྟེན་བྱས་ཨ་ནི་ང་ཕ་གིར་འགྲོ་བའི་སྐབས་ལ་དངོས་གནས་ཅིག་གི་ཁ་ཆེ་གི་བླ་ཆེན་རྣམ་པ་ཚོ་རེད། རྒྱལ་གཅེས་མི་སྣ་ད་མཐོ་རིམ་སློབ་གྲྭའི་གི་དགེ་རྒན་རེད། རྒྱ་གར་གྱི་སྤྱི་བཏང་གི་སློབ་གྲྭ་ཁག་གི་དགེ་རྒན་རེད། ཚང་མ་གི་དོ་སྣང་ཧ་ལས་པ་གནང་གི་འདུག་ལ་དགའ་པོ་བྱེད་ཀྱི་འདུག་ཨ་ནི་སྐད་ཀྱི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྐད་ད་གཙོ་བོ་དེ་ཧྥ་རན་ཆི་རྒྱག་གི་འདུག་ཨ། ཧྥ་རན་ཆི། ཨ་ནི་ཨིན་ཇི་རྒྱབ་པ་ཡིན་ན་ག་པར་ཡིན་ནའི་ཞིག་འགྲོ་གི་འདུག་ཡིན་ན་ཡང་ཧྥ་རན་ཆི་ཤུགས་ཆེ་ཤོས་རེད་ཤག་ཨ་ནི་སྐད་ཡིག་ཁོ་རང་ཚོ་རང་གི་གདོད་མའི་སྐད་རིགས་དང་མང་པོ་འདུག་སྐད་འདྲ་མི་འདྲ་མང་པོ་རྒྱག་གི་འདུག་ད་གང་ལྟར་སེ་ནེ་གལ་ལ་འགྲོ་བའི་སྐབས་ལ་བླ་ཆེན་རང་གིས་བཀའ་བཏང་བྱས་དངོས་གནས་ཀྱི་ང་ལ་ཡིན་པ་ཡིན་ན་ཡང་ཅིག་གི་བློན་ཆེན་རྒྱལ་ཁབ་ཅིག་གི་བློན་ཆེན་སྣེ་ལེན་ཞུས་པ་ནང་བཞིན་གྱི་ང་ལ་གྲ་སྒྲིག་དང་སྣེ་ལེན་གཟབ་རྒྱས་ཞུས་སོང་རེད་བ། དེ་ཡིན་དུས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་ངོས་ནས་སྤོབས་པ། རྒྱལ་ཁབ་ཡོད་མ་རེད་དེ། མི་འཛམ་བུ་གླིང་ཁ་ཆེའི་རྒྱལ་ཁབ་དེ་ཚོའི་ནང་ནས་ང་ཚོ་ལ་བརྩི་མཐོང་ཆེན་པོ་བྱེད་དགོས་ཡ་དེ། གཙོ་བོ་དེ་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ཆོས་ལུགས་དངོས་གནས་འཆམ་མཐུན་དང་ད་ག་ནང་བཞིན་གྱི་བཟང་སྤྱོད་སྐོར་ལ་བཀའ་གནང་པ་ཡིན་དུས་དེ་ཚོ་ལ་དགའ་སྤོབས་ཆེན་པོ་ཞེ་དྲག་གནང་གི་འདུག་དེ་ནི་ད་སྤྱིར་བཏང་གི་ཅིག་གམ་བི་ཡ་ཡིན་ན་རེད། དེ་ནི་སེ་ནེ་གལ་ཡིན་ན་རེད། ཅིག་མི་མང་གི་ཤེས་ཚད་སྤྱི་ཡོངས་ཀྱི་ཆ་ནས་ཅིག་ཤེས་ཚད་ར་འཚོ་བ་ར་ཅིག་དེ་འདྲ་ག་འདྲ་ར་ཅིག་འདུག་ད་དཔལ་འབྱོར་བྱས་པ་ཡིན་ན་ནི་ཁོ་རང་ཚོ་སེ་ནེ་གལ་ཞེ་དྲག་ཡག་ག་འདུག་གམ་བི་ཡ་དེ་ཧ་ལས་པའི་སྐྱོ་པོ་འདུག་རེད་བ། ཨ་ནི་ད་ག་ནང་བཞིན་གྱི་ཁོ་རང་ཚོ་དངོས་གནས་ད་གྲོང་གསེབ་ཁག་ལ་ད་ཨ་ནི་སེམས་པ་སྐྱོ་ཡ་རེད་ཤག་ཁོ་ཚོ་ལ་རྒྱལ་ཁབ་ཡོད་རེད། ཡིན་ན་ཡང་ང་རང་ཚོ་ད་སྐྱབས་བཅོལ་ཨ་ཡ་གཞུང་དེ་ག་ཡག་པོ་རེད་ཤག་ང་རང་ཚོ་མི་མང་དེ་གའི་གཞིས་ཆགས་ཁག་ལ་གནས་པའི་གི་བོད་པ་ཚོ་ཡིན་ན་ཡང་ད་ལྟ་ཡིན་ན་ཡང་ང་ཚོ་ད་རོགས་ཚོགས་རོགས་རམ་བཙལ་དགོས་ཡ། ཨ་ནི་ད་དུང་ཡིན་ན་ཡང་ང་ཚོ་ཡར་རྒྱས་གཏང་དགོས་ཡ་ཡིན་ཟེར་གྱི་ཡོད་རེད། ད་གམ་བི་ཡ་གི་བསམ་བློ་བཏང་པ་ཡིན་ན་ང་ཚོ་ཧ་ལས་པའི་གི་དཔལ་འབྱོར་ཐོག་ནས་ཡིན་ན་ཡང་རེད། དེ་ཚོ་ཞེ་པོ་ཅིག་ཡག་པོ་རེད་ཤག་སོ་སོ་ཕྱིན་པ་ཡིན་ན་ཡང་མི་སྒེར་ལ་དངོས་གནས་ཅིག་སྤུ་གུ་འོ་ཡ་ཐང་གོ་མེད་པ་རྐང་རྗེན་མ་ཨ་ནི་ཕར་ཚུར་འགྲོ་དགོས་པ། ཕུ་ཊི་བོལ་རྩེད་མོ་རུ་རྩེ་བ་ཡིན་ན་ཡང་རྐང་རྗེན་མ་རྩེ་དགོས་ཡ། ཨ་ནི་ངའི་ཁ་ལག་ཟ་སྟངས་རེད། ཁང་པ་དེ་ཚོ་སྐྱོ་བོ་ཧ་ལས་པ་ཡང་སྐྱོ་བོ་འདུག་དེ་ཚོ་ལ་དངོས་གནས་སོ་སོའི་ངོས་ནས་ད་ལྟ་རོགས་པ་ཆུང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 ་ཅིག་འགོ་བཙུགས་པ་རེད། ཨ་ནི་མ་འོངས་པ་ཡིན་ན་ཡང་ང་རང་ཚོ་བོད་པ་དང་ཨ་ནི་ནང་པའི་གི་ཐོག་ནས་ཨོ་དེ་ཚོ་ཚོ་ལ་ང་ཚོ་ཅིག་སྙོབ་ཐུབ་ན་བསམ་བྱས་དེ་འདྲའི་གི་རེ་བ་ཆེན་པོ་བྱུང་སོང་། ད་དེ་ནས་སྐུ་ཞབས་དབང་ཆེན་ལགས་ཁྱེད་རང་ཕེབས་པའི་སྐབས་དེ་ཨ་ཧྥེ་རི་ཁའི་རྒྱལ་ཁབ་གཉིས་ཕེབས་པའི་སྐབས་དེ་ཅིག་བླ་ཆེན་ཁག་གཅིག་པོ་མ་རེད། ཅིག་ད་ཨི་སི་ལམ་ཁ་ཆེའི་ཆོས་ལུགས་ཀྱི་མཁས་པ་དེ་འདྲ་མང་པོ་ཐུག་བྱས་ནས་བཀའ་མོལ་གནང་བྱས་དེ་འདྲ་བྱུང་འདུག་ད་ཁྱེད་རང་ནང་པ་ཅིག་གི་ཨ་ནི་ལྷག་པར་དུ་དགེ་སློང་ཅིག་གི་ངོས་ནས་ཅིག་ཁ་ཆེའི་ཆོས་ལུགས་ཀྱི་ཅིག་ལྟ་བ་དང་སྤྱོད་པ་དེ་ནང་གི་ཅིག་དངོས་གནས་ཅིག་ངོ་མཚར་སྐྱེ་དགོས་ཡ་ཅིག་རྗེས་སུ་ཡི་རང་ཞུ་དགོས་ཡ་དེ་ཚོ་ཅིག་གཙོ་བོ་ར་ཅིག་གཅིག་ཅིག་གསུངས་པ་ན་ག་རེ་ག་རེ་དེ་གསར་པ་མཁྱེན་རྟོགས་བྱུང་སོང་། བྱས་ཙང་ད་ང་ཚོ་སྤྱི་བཏང་གི་ཁ་ཆེ་ཟེར་དུས་ག་ནས་ཅིག་ག་སོ་མགོ་མཁྲེགས་པོ་འདྲ་བོ་ཅིག་དང་ཨ་ནི་ཅིག་དྲག་གནོན་བྱེད་མཁན་འདྲ་བོ་ཅིག་ང་ཚོ་མཐོང་གི་ཡོད་རེད། ཡིན་ན་ཡང་ད་མི་སྒེར་ཕྱིན་རྗེས་ཨ་ནི་ཁོ་ཚོ་བླ་ཆེན་ཚོ་དང་མི་མང་ཚོ་ཐུག་འོ་ཡ་ཉི་མ་15འི་རིང་ག་ཁོ་ཚོ་མཉམ་དུ་བཟའ་བཏུང་ལོངས་སུ་སྤྱད། ཨ་ནི་ཁོ་ཚོ་གི་སྣེ་ལེན་བྱེད་སྟངས་དང་དེ་ཚོ་བྱས་པ་ཡིན་ན། ཁ་ཆེ་གི་སུ་ཧྥི་རིགས་དང་ད་ཁོ་རང་ཚོ་གི་བླ་ཆེན་གཙོ་བོ་དེ་ཤེག་ཨ་མ་དུ་བམ་བ་ཟེར་ཏེ། འོ་ཡ། ད་ཕལ་ཆེར་དུས་རབས་གཉིས་སྔོན་ནས་བྱུང་འདུག་ཨ། ད་ལྟ་དེ་བླ་ཆེན་གཙོ་བོ་དེ་ཚོ་ཚང་མ་ལོ་ང་རང་ཚོ་གི་ས་སྐྱའི་གི་ཆོས་བརྒྱུད། ང་རང་ཚོ་གི་གདུང་རྒྱུད་ནང་བཞིན་རེད་ཤག་ཁོ་ཚོ་ཚང་མ་གདུང་རྒྱུད་རེད་ཤག་ད་ལྟ་ཤེག་ཨ་མ་དུ་བམ་བ་ཟེར་ཏེ་ཧ་ལས་པའི་གི་མི་ཞིག་བྱུང་ཤག་སུ་ཧྥི་ཁ་ཆེ། དེའི་རྗེས་ཀྱི་ཁོ་རང་སྡུག་པོ་མང་པོ་མྱངས་ཤག་ཧྥ་རན་སི་གཞུང་གིས་འཛིན་བཟུང་བྱས་ཤག་བཙོན་ཁང་ནང་ལ་བཅུག་ཤག་ཡིན་ན་ཡང་ཁོ་རང་འཚེ་མེད་ཞི་བ་དང་། ཨ་ནི་ཞི་བ་ཞི་བདེ་ཟེར་ཡ་ཅིག་དེ་ཚོ་ཐོག་ནས་ཁོ་རང་ཤུགས་ཞེ་པོ་བརྒྱབ་བྱས། ཨ་ནི་ཁོ་རང་བཀའ་མོལ་དོན་དག་གཙོ་བོ་དེ་ད་ག་རེད་ཤག་ང་ཚོའི་གི་ད་ནང་པ་ནང་བཞིན། ཁོ་ཚོ་ཞི་བདེ་གལ་ཆེན་པོ་ཡིན་པ་གསུང་གི་འདུག་འཚེ་མེད་ཞི་བ་དེ་གལ་ཆེན་པོ་ཡིན་པ་གསུང་གི་འདུག་ད་ག་ནང་བཞིན་བྱམས་སྙིང་རྗེ་དེ་ནང་ལ་ཁོ་ཚོ་ཤེས་ཀྱི་འདུག་དེ་ཡིན་དུས་དངོས་གནས་ཁ་ཆེའི་ནང་ནས་སུ་ཧྥི་རིགས་དེ་ཚོ་ང་ཚོ་ད་ལྟ་གྲུབ་ཏོག་ཙམ་མི་འདྲ་མ་གཏོགས་ཧ་ལས་པའི་གི་ང་རང་ཡིན་ན་ཡང་ཡིད་འཕྲོག་པོ་བྱུང་སོང་། ད་དེ་ནས་ཡང་ཅིག་ཁོ་རང་ཚོའི་ངོས་ནས་ཁྱེད་རང་ཅིག་ནང་པའི་ལྟ་གྲུབ་དང་ཅིག་ནང་པའི་ཅིག་ད་དེའི་སྐོར་ཅིག་བཀའ་འདྲི་མང་པོ་ཞུས་ཡོད་རེད་བསམ་གི། ད་ཡིན་ན་ད་དེ་ནང་ནས་ཅིག་ཁོ་རང་ཚོ་ནང་པའི་སྐོར་ག་ནས་གཙོ་བོ་དེ་ཚུར་ཁྱེད་རང་ལ་བཀའ་འདྲི་ག་རེ་ག་རེ་ཞུ་གི་འདུག་བྱས་ཙང་ད་ཁོ་ཚོ་མང་ཤོས་ད་གོང་ས་མཆོག་ཏཱ་ལའི་བླ་མ་ད་ལྟ་སྐུ་གཟུགས་ག་འདྲས་འདུག་དགུང་ལོ་ག་ཚོད་ཕེབས་ཡོད་རེད། ཨ་ནི་བདེ་ཐང་རེད་པས་ཟེར་བ་འདི་ཚོ་ད་གལ་ཆེན་པོ་ཞེ་པོ་ཅིག་ག་བ་ཡིན་ནའི་གསར་འགྱུར་བརྒྱུད་ལམ་ནས་འདི་སྐད་ཆ་འདྲི་གི་འདུག་བླ་ཆེན་རྣམ་པ་ཚོ་ཐུག་པའི་སྐབས་ལ་དེ་ག་འདྲི་གི་འདུག་རྒྱལ་སྤྱིའི་མི་སྣ་ཁག་འདི་ཚོ་ཡིན་ན་ཡང་དེ་ག་རང་འདྲི་གི་འདུག་ཚང་མ་ལོ་ང་ཚོ་བོད་བོད་ནང་པ་ནང་པ་ཟེར་ནས་ད་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཀྱི་ཐོག་ནས་ཡ་འཛམ་བུ་གླིང་ལ་ཨ་ནི་བོད་ཊི་བེཊ་ལས་སྐད་གྲགས་ཆེ་ཏཱ་ལའི་བླ་མ་ཟེར་དེ་རེད་འདུག་བ། དེ་ཡིན་དུས་ཨ་ནི་དྲི་བ་མང་པོ་ཅིག་ཁྱེད་ཚོ་ནང་པ་ཨ་ནི་དེ་དུས་ག་ནས་རིགས་ག་ཚོད་ཡོད་རེད། ཁྱེད་རང་ཚོ་བོད་པའི་ནང་པ་དེ་ཡག་ཤོས་རེད་པས། ཨ་ནི་གལ་ཆེ་ཤོས་རེད་པས་ཟེར་མཁན་དེ་འདྲའི་སྐད་ཆ་བྱུང་སོང་། དེ་ང་ཚོ་ཡག་ཤོས་དང་གལ་ཆེ་ཤོས་གལ་མ་རེད། དེ་མི་འདྲ་མང་པོ་ཡོད་རེད། ཚང་མ་ལོ་ཨ་ནི་ཅིག་དངོས་གནས་ཅིག་ཁམས་དང་མོས་པ་མང་པོ་ཡོད་དུས་ཚང་མ་ལོ་ཡག་པོ་རེད། ད་ཆོས་བརྒྱུད་ཚང་མ་ལོ་ཁ་ཆེ་རེད། དེ་ག་ནང་བཞིན་ཁྱེད་རང་ཚོ་ཡེ་ཤུ་རེད། ཨ་ནི་དེ་ག་ནང་བཞིན་གྱི་དེ་བ་ཇུ་ཨིཤ་ཧིན་དུ་ཚང་མ་ལོ་ཆོས་ལུགས་ཚང་མ་ལོ་ཡག་པོ་རེད་མ་གཏོགས་ཅིག་གི་དངོས་གནས་ཆོས་ལུགས་སྡུག་ཅག་ཅིག་ཡོད་མ་རེད། ང་ཚོ་ཚང་མ་ལོ་ཨ་ནི་རྩ་བའི་གི་འདི་ཚང་མ་གཅིག་པ་རེད་ད། ཨ་ནི་ཡིན་ན་ཡང་ད་ཏོག་ཙམ་ལུགས་སྲོལ་དང་ལམ་སྲོལ་ཏོག་ཙམ་མི་འདྲ་མང་པོ་ཡོད་རེད། ཆོ་ག་ཆོས་བརྒྱུད་ཆོ་ག་ཆོས་ལུགས་བཏང་པ་ཡིན་ན་ཡང་ཨ་ནི་ཆོ་ག་མི་འདྲ་རེད། དུག་ལོག་གོན་སྟངས་ཡིན་ན་ཡང་ང་ཚོ་ད་ཁྱེད་རང་ཚོ་ཁ་ཆེ་དུག་ལོག་གོན་སྟངས་འདི་འདྲ་འདུག་ང་འདི་འདྲ་འདི་འདྲ་ཚོན་ཁྲ་དམར་པོ་འདུག་ཟེར་ནང་པ་རེད་པ་ཞེས་འདི་འདྲའི་བཤད་བྱུང་། ད་ཡིན་ན་ཡང་མཐའ་མ་མཐའ་མ་དེ་ཁོང་ཚོས་བླ་ཆེན་རང་གིས་ང་ལ་ཁ་ཆེ་གི་དུག་ལོག་ཆ་ཚང་ཅིག་ང་ལ་གནང་། གནང་བྱས་ཨ་ནི་ང་གོན་དགོས་རེད་ཅེས་བྱས་གོན་པ་ཡིན་རེད་བ། ངའི་སེམས་འགྱུར་གྱི་ཡོད་མ་རེད། སེམས་ནི་འགྱུར་ཡོད་མ་རེད། ཡིན་ན་ཡང་ཁོང་ཚོས་ཀྱི་མི་ཁ་ཆེ་གི་ཨ་ནི་ང་ཚོ་མཐུན་སྒྲིལ་གྱི་ཆེད་དུ་ང་ཁ་ཆེ་གི་དུག་ལོག་ཆ་ཚང་གོན། ཞྭ་མོ་ཡང་ཅིག་ནས་གཡོགས་ཚང་མ་གོན་པ་ཡིན། གལ་མི་འདུག་རེད་བ། དགའ་བོ་ཞེ་དྲག་གནང་སོང་། དགའ་བོ་ཞེ་དྲག་གནང་སོང་། ད་དེ་ནས་པར་འདྲ་དེ་འདྲ་གི་ནང་བལྟས་ཡོང་ན་སྐུ་ཞབས་དབང་ཆེན་ལགས་ཁྱེད་རང་ཨ་ནི་ཅིག་གམ་བི་ཡ་དང་སེ་ནེ་གལ་དུ་ཨ་ནི་སློབ་གྲྭ་མང་པོ་ཅིག་ག་ཕེབས་དུས་ཨ་ནི་ཅིག་སློབ་གྲྭ་དེ་ཚོ་གི་ནང་གི་ཅིག་ད་འཛིན་ཁང་ཡིན་ན་རེད། དགེ་རྒན་ཡིན་ན་རེད། ཅིག་སློབ་དེབ་ར་སྒྲིག་ཆས་ར་དེ་འདྲ་གི་དེ་ཚོ་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་ལས་དེ་སྐྱོ་བ་ཡོད་པ་བཟོ་འདྲ་ཅིག་པར་ནང་དེ་འདྲ་ར་མཐོང་གི་འདུག་ཅིག་དེ་ཚོ་ཅིག་ཞིབ་བསྡུར་ཅིག་བྱས་ཡོང་ན་ཅིག་ཨ་ཧྥེ་རི་ཁའི་རྒྱལ་ཁབ་དེ་ཚོ་སློབ་གྲྭ་དེ་ཚོ་ག་འདྲ་ར་འདུག་ཁྱེད་རང་ཕེབས་ས་དེ་ཚོ། བྱས་ཙང་ད་གིན་ཞུས་པ་ནང་བཞིན་རེད། གམ་བི་ཡ་ཟེར་དེ་ཧ་ལས་པའི་སྐྱོ་པོ་འདུག་སེ་ནེ་གལ་ཟེར་དེ་ཁོ་རང་ཡང་དཔག་ཚོད་ཀྱི་དངོས་གནས་འགྲིག་ཐག་ཆོད་འདུག་བསམ་བསམ་ཞིག་འདུག་དེ་ཡིན་དུས་ག་ནས་ད་ལྟ་ང་ད་སློབ་གྲྭ་ཁག་མང་པོ་ཅིག་ལ་སྐད་བཏང་པ་རེད། མཐོ་རིམ་སློབ་གྲྭ་ལ་སྐད་བཏང་སོང་། ཨ་ནི་ཁ་ཆེ་རང་གི་སློབ་གྲྭ། ཁ་ཆེ་གི་ཆོས་བསླབ་ཀྱི་འདུག་ཨིས་ལ་མིག་སློབ་གྲྭ་ལ་སྐད་བཏང་བྱས། འོ་འདི་ཚོ་ངས་ནང་པ་གལ་ཆེན་པོ་ཡིན་པ། ནང་པ་འདི་ཚོ་ངས་ཞེ་དྲག་ཞེ་དྲག་བཤད་ཡོད་མ་རེད། སོ་སོ་ནང་པ་ཡིན་པ། Tibetan Buddhist ཡིན་པ་དེ་འདྲ་ཅིག་བཤད། འདི་ནས་ཐོག་ནས་ད་ང་ཚོ་ཆོས་ལུགས་ཚང་མ་གཅིག་པ་ཡིན་པ་རེད། ད་ཁྱེད་རང་ཚོ་ཡིན་ནའི་ད་ལྟ་ད་ཁ་ཆེ་དེ་ཡིན་དུས་ག་ནས་ཨ་ནི་ཁ་ཆེ་གི་དངོས་གནས་ཅིག་གི་བཀའ་སློབ་དེ་ཚོ་ ཡ། གནད་དོན་གཙོ་བོ་དེ་ཚོ་ཤེས་ཐུབ་པ་དགོས་རེད་ད། ཡག་པོ་སྦྱང་དགོས་རེད་ད། སྦྱངས་ནས་ཨ་ནི་མི་མང་ལ་ཕན་ཐོགས་མ་འོངས་པ་གཞན་ལ་ཕན་ཐོགས་ཡ། ཁྱེད་རང་ཚོ་ཡིན་ན་ཡང་ད་བཀའ་སློབ་གནང་བ་ནང་བཞིན་རེད་བ། ནམ་རྒྱུན་རྒྱལ་བ་རིན་པོ་ཆེ་འོ་ཡ་བཟང་སྤྱོད་ཐོག་ནས་ཨ་ནི་སློབ་ཁྲིད་བྱེད་དགོས་ཀྱི་ཡོད་པ། ཨ་ནི་མི་ཡ་རབས་སྤྱོད་བཟང་བྱེད་དགོས་ཀྱི་ཡོད་པ། ཡ་དེ་ནང་བཞིན་གྱི་ད་ཁོང་ཁྲོ་ཟ་གི་ཡོད་ན་ཁོང་ཁྲོ་ཉུང་དུ་བཏང་། ཨ་ནི་མི་ཚེ་སྐྱིད་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲའི་གི་བཟང་སྤྱོད་ཀྱི་ཐོག་ནས་མང་ཆེ་འདུག་སེ་བྱས་སྐད་ཆ་གཏམ་བཤད་དེ་འདི་འདྲ་རེད། དེ་ཡིན་དུས་ག་ནས་སློབ་གྲྭ་ཆེ་ཆུང་མང་པོ་ལ་ཨ་ནི་ཁོ་ཚོ་གྲ་སྒྲིག་བྱས་ཤག་ཁ་ཤས་ལ་འགྲོ་མ་ཐུབ་པ་བྱས་བྱས་ད་དུང་སྐད་བཏང་གི་འདུག་དེ་ང་དུས་ཚོད་ཀྱིས་མ་འདང་པ་བྱས་དེ་འདྲ་བྱུང་། ད་དེ་ནས་ཅིག་ད་ལོ་ཅིག་2023་དེ་ནས་ཅིག་འགོ་བཙུགས་པ་རེད་ལས་འགུལ་འདི། ད་ཅིག་མུ་མཐུད་ནས་ཨ་ནི་སྐུ་ཞབས་དབང་ཆེན་ལགས་ཁྱེད་རང་ལས་འགུལ་འདི་རིགས་དེ་ཅིག་ཨ་ཧྥེ་རི་ཁ་ཅིག་མུ་མཐུད་ཡག་གི་འཆར་གཞི་ཡོད་པས། རེད། ད་སྤྱིར་བཏང་ཕྱོགས་གཅིག་ནས་ང་ཚོ་ལས་འགན་ཅིག་ད་གིན་ཞུས་པ་ནང་བཞིན་རེད། ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ཟེར་གྱི་རེད་བ། དེ་ཡིན་དུས་ད་ལོ་གཉིས་ལྷག་ཙམ་ཞིག་ཡོད་རེད། དེའི་ནང་ལོགས་ལ་ཏན་ཏན་ག་ཚོད་སྙོབ་ཐུབ་ཐུབ་ཅིག་བྱེད་དགོས་བསམ། རེད་བ། ལྷག་པར་དུ་ང་རང་ཚོ་ལྷོ་ཨ་ཧྥེ་རི་ཁ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཡོད་རེད། ད་འདི་ཚོ་མཉམ་དུ་ད་འབྲེལ་བ་ཞུས་བྱས་ང་ཚོ་དངོས་གནས་ཅིག་གི་བཅར་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་འདུག་དགེ་མཚན་ཆེན་པོ་འདུག་རེད་བ། ཨ་ནི་བོད་པ་ཟེར་མཁན་ད་ལྟ་ཤེས་མཁན་ཉུང་ཉུང་རེད། ཨ་ནི་ཁོང་ཚོ་ཏོག་ཙམ་མ་ཤེས་མཁན་དེ་ཚོ་ཤེས་ཐུབ་ཡས་ཀྱི་རེ་བ་འདུག་ལ། ཨ་ནི་ཤེས་མཁན་ཚོ་ཡིན་ན་ཡང་ང་ཚོ་ད་ལྟའི་ཐོག་ལ་རྒྱབ་སྐྱོར་ཁག་པོ་རེད་ཤག་ཆབ་སྲིད་ཀྱི་གོ་རྟོགས་རག་ཁག་པོ་རེད་ཤག་ཡིན་ན་ཡང་ང་ཚོ་ད་ཉི་མ་15་ཕྱིན་པའི་ནང་ལོགས་ལ་ཨ་ཧྥེ་རི་ཁ་མི་མང་པོ་ཅིག་གིས་ང་ཚོ་བོད་ཀྱི་རྒྱལ་དར་ཅིག་ལ་འཁྱེར་བྱས་བོད་ལ་རྒྱབ་སྐྱོར་ཡོད། བོད་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་ཟེར་བྱས་དེ་འདྲའི་གི་སྐད་ཆ་བཤད་ཡོད་རེད། ངོ་དེབ་དེ་ཚོ་ནང་ལ་ཡོད་རེད། དེ་ཡིན་དུས་དངོས་གནས་ཅིག་ཁྱོག་ཅིག་ཕྱིན་པ་ཙམ་གྱིས་མི་ལ་སེམས་འགུལ་ཐེབས་ཐུབ་ཀྱི་འདུག་ཨ། དེ་གལ་ཆེན་པོ་རེད་ཤག་མ་འོངས་པ་འགྲོ་ཐུབ་ན་འགྲོ་ཡ་གི་འཆར་གཞི་དང་འགྲོ་གི་ཡིན་ཞེས་བྱས་ལབ་འོ་དེ་འདྲ་ཞིག་ཡིན། ད་དེ་ནས་སྐུ་ཞབས་དབང་ཆེན་ལགས་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ཨ་ཧྥེ་རི་ཁ་གཅིག་པོ་ད་ཐེངས་ཀྱི་ལས་འགུལ་འདི་གཅིག་པོ་མ་རེད། དེའི་སྔོན་ན་ལོ་མང་པོ་སྔོན་ནས་ད་ཅིག་བོད་པ་མང་པོ་ཅིག་གིས་སྒྲུབ་མི་ཐུབ་པ་དེ་ཁྱེད་རང་གིས་སི་པན་གྱི་སྐད་དེ་མཁྱེན་གྱི་ཡོད་ཙང་ཅིག་དབྱིན་ཇི་མ་ཡིན་པའི་སི་པན་གྱི་སྐད་ཡིག་ཁྱབ་ས་དེ་ཚོ་ཅིག་ཁྱེད་རང་གིས་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། དེ་ནས་ད་ལྟ་བར་དུ་ཅིག་ད་ཁྱེད་རང་གི་ལས་འགུལ་དེ་ཚོ་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན། ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། བོད་པ་ཚོའི་ངོས་ནས་ཅིག་དབྱིན་ཇི་ར་དེ་གཅིག་པོ་མ་ཡིན་པ་ཅིག་སི་པན་གྱི་སྐད་ཡིག་ཁྱབ་ས་གི་རྒྱལ་ཁབ་མང་པོ་འདི་ཚོ་ཅིག་ལས་འགུལ་སྤེལ་ཡག་གི་ཐོག་ཁ་ཅིག་ད་ཤུགས་ར་མ་སོང་ན་གཙོ་བོ་ཅིག་ག་བ་བརྒྱབ་ན་ཡག་ག་ཡོད་ས་རེད། ད་ལྟ་དེ་གསུངས་པ་ནང་བཞིན་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོ་སྤྱིར་བཏང་ད་སྙོབ་ཚར་བ་དེ་ཚོ་ལ་ཡང་བསྐྱར་སྙོབ་ཡས་ཀྱི་ཐབས་ཤེས་བྱེད་བསྡད་པ་ཡིན་ན་ཁོ་རང་ཏག་ཏག་ཨ་ནི་ཡང་ཅིག་ནུས་པ་མ་ཐོན་མཁན་བཟོ་འདྲ་བོ། ད་དངོས་གནས་རྒྱལ་ཁབ་སྐྱོ་བོ་ཨ་ནི་ལྷོ་ཨ་ཧྥེ་རི་ཀ་ལྷོ་ཨ་མེ་རི་ཀ་འོ་དེ་ཚོའི་རྒྱལ་ཁབ་དེ་ཚོའི་ནང་ལ་ང་རང་ཚོ་གི་ད་རྒྱལ་སྤྱིའི་མི་སྣ་ཁག་དེ་ཚོ་ཨ་ནི་འཛིན་སྐྱོང་ཡིན་པ་ཡིན་ནའི་རེད། དེ་ཚོ་ཕེབས་བྱས་འདི་ཚོ་གནང་དགོས་གལ་ཆེན་པོ་རེད་ཤག་སོ་སོའི་ངོས་ནས་དེ་འདྲ་གསུངས་པ་ནང་བཞིན་རེད། ང་ཚོ་ཨིན་ཇི་ཤེས་མཁན་ད་སྟོང་ཕྲག་མང་པོ་ཡོད་རེད། ང་ཚོ་བོད་པའི་ནང་ལ་ཧ་ལས་པའི་གི། ཡིན་ན་ཡང་ད་སྤེན་གྱི་སྐད་ཤེས་མཁན་ད་ཉུང་ཉུང་རེད། ད་ཉུང་ཉུང་ཡོད་པའི་ནང་ནས་ང་རང་ཡིན་པ་ཡིན་ན་ཡང་སྤེན་གྱི་རྒྱལ་ཁབ་འདི་ལ་སླེབས་པ་བོད་མི་དང་པོ་དེ་ཆགས་འགྲོ་གི་རེད། ད་ལོ་40་ཐམ་པ་ད་ལོ་འཁོར་གི་འདུག་བ། འཁོར་ཚར་སོང་། ལོ་40་ཐམ་པ་འདུག་ཟེར་བྱས་ད་དེ་བསྡད་པ་ཡིན་དུས་དེ་འདྲའི་གི་ཐོག་ནས་སྤེན་གྱི་ད་ཡུལ་གོམས་དང་ད་འོ་གི་གོམས་གཤིས་དང་སྐད་དང་དེ་ཚོ་ཚང་མ་ལོ་ཏོག་ཙམ་གང་ལ་གང་འཚམ་ཤེས་པ་ཡིན་དུས་ད་ལྷོ་ཨ་ཧྥེ་རི་ཁའི་ཕྱོགས་དེ་བ་ལ་ད་ལྷོ་ཨ་མེ་རི་ཀ་གཙོ་བོ་དེ་འདྲའི་ཐོག་ནས་ང་ཐེངས་མང་པོ་ཕྱིན་ཚར་བ་རེད། ད་ལྟ་ང་ཚོ་སྐད་ཆ་ཡོང་དང་ཡོང་བཞིན་པ་ཡིན། ད་འདོད་རྒྱལ་ཁབ་མང་པོ་ཅིག་གིས་ཤོག་དང་ཤོག་ཅེས་འགྲོ་ཡས་ཀྱི་རེ་བ་ཞུ་གི་ཡོད་ལ། ཨ་ནི་ད་ལྟ་བྷ་ར་ཟིལ་ལྷོ་ཨ་མེ་རི་ཀ་གི་སྐུ་ཚབ་དོན་གཅོད་ད་ལྟ་འཇིགས་མེད་ལགས་ཀྱིས་འདུག་སེ་བྱས་ང་ཚོ་བཀའ་མོལ་དང་འགྲོ་དང་འགྲོ་བཞིན་པ་ཡིན། འོ་ཡ། དེ་འདྲའི་ཞིག་ཐོག་ནས་ཕ་གིར་ཕྱིན་པ་ཡིན་ན། སྐད་སྒྱུར་དང་དེ་ནས་བསྟུན་མི་དགོས། སོ་སོའི་ཐོག་ནས་དངོས་གནས་ཐད་ཀར་བོད་ཀྱི་དཀའ་ངལ་རེད། དེ་ག་ནང་བཞིན་ང་ཚོའི་རིག་གཞུང་ངོ་སྤྲོད་བྱེད་ཡ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་ཀྱི་དམ་བཅའ་དེ་ཚོ་མར་གསལ་བཤད་བྱེད་ཡ་ལ་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་མི་མང་པོ་ཅིག་གིས་དེ་སི་པེན་གྱི་བར་སི་ལོ་ན་འགྲོ་མཁན་བོད་པ་མང་པོ་ཅིག་གིས། ཨོ་ད་བར་སི་ལོ་ན་ཕྱིན་པ་ཡིན་ན་སྐུ་ཞབས་དབང་ཆེན་གྱི་བོད་ཁང་ལ་ཕྱིན་ན་རྦད་དེ་བསྡད་ཆོག་ཆོག་ར་དེ་འདྲ་རྦད་དེ་སྟབས་བདེ་བོ་ཡོད་རེད་ཟེར་དེ་འདྲ་མང་པོ་ཡོད། སྐུ་ཞབས་དབང་ཆེན་ལགས་ཁྱེད་རང་བོད་པ་མང་པོ་ཅིག་གནས་ཚང་གཡར་གྱི་ཡོད་ས་རེད། དེ་ནས་ཅིག་ད་སྦར་སི་ལོ་ན་བོད་ཁང་གི་ཨ་ནི་ཅིག་ཐོག་མའི་དམིགས་ཡུལ་དང་ད་ལྟ་ཅིག་བྱེད་སྒོ་ར་མ་སོང་ན་བོད་ཁང་ནང་ག་རེ་ག་རེ་སྤེལ་གྱི་ཡོད། ད་བོད་ཁང་འདི་དམིགས་ཡུལ་ཆེན་པོ་རེད། དམིགས་ཡུལ་ཆེན་པོ་རེད་བ། ཨ་ནི་དགོས་པ་རྒྱུ་མཚན་མང་པོ་ཡོད་རེད། ང་རང་ཚོ་ད་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་ཚང་མ་ལོ་ད་འཛམ་བུ་གླིང་ལ་ག་ཚོད་ཁྱབ་སྤེལ་བྱེད་དགོས་ཀྱི་དང་འདི་ཚོ་ཚང་མ་ལོ་ད་དངོས་གནས་སོ་སོའི་འགན་འཁྱེར་བྱས་འདི་ཚོ་ཅིག་དམ་འཛིན་ཞུ་དགོས་ཀྱི་ཡོད་ན། དངོས་གནས་དེ་ནས་ཅིག་ས་ཆ་ས་གནས་ཅིག་མེད་པ་ཨ་ནི་ཡང་ཁག་པོ་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཅིག་ཐུགས་སྨོན་གྱི་ཐོག་ནས་ཨ་ནི་བཀའ་སློབ་གནང་བ་རེད་ལ། ཨ་ནི་རིག་གཞུང་གལ་ཆེན་པོ་རེད། ཨ་ནི་ཁྱེད་རང་རིག་གཞུང་ཐོག་ནས་ཤུགས་རྒྱབ་ཤོག་ཨ་བཀའ་གནང་དུས་དེ་ག་རང་གི་ཐོག་ནས་ཨ་ནི་སི་པན་བོད་ཀྱི་རིག་གཞུང་བསྟི་གནས་ཁང་བྱས་བྱས་བོད་ཁང་འདི་བཙུགས་ཐུབ་པ་རེད། འདི་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་བ་དང་སྟབས་བསྟུན་བྱས་དབུ་འབྱེད་མཛད་སྒོ་དང་། དེ་ནང་བཞིན་གྱི་ད་རི་ཆར་གེར་དུ་ཕེབས་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་བླ་ཆེན་མང་པོ་ད་རེད། འཁོན་འཛིན་བསྟན་པའི་ཨ་ནི་ས་སྐྱ་བདག་ཁྲི་རིན་པོ་ཆེ། འོ་ཡ། དེ་ག་ནང་བཞིན་གྱི་ད་ཆོས་བརྒྱུད་རིས་སུ་མ་ཆད་པ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་དང་བཅས་པ། འོ་ཡ། བོད་ཁང་ནང་དུ་ཕེབས་བྱས་ཨ་ནི་ཕ་ག་སོ་རེ་བཀའ་སློབ་གནང་ཡས་དེ་ང་ཚོའི་དམིགས་ཡུལ་གཅིག་རེད། དེ་ནས་ང་ཚོ་རིག་གཞུང་གི་ཐོག་ནས་ང་ཚོ་དེ་ད་བོད་ཀྱི་སྲོལ་རྒྱུན་ང་ཚོ་ད་སྨན་དང་རྩིས་ད་ག་ནང་བཞིན་ད་ཟློས་གར་ཟེར་རེད། ད་གཞས་སྣ་དེ་ཚོ་རིགས་རེད། ཨ་ནི་ང་ཚོ་ད་བོད་སྐད་བོད་ཡིག་བསླབ་པའི་དེ་ཚོ་ཕྱི་རྒྱལ་ལ་བསླབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་བོད་ཡིག་བོད་སྐད་སྦྱང་མཁན་གང་ལ་གང་འཚམ་ཡོང་གི་ཡོད་རེད། ཨ་ནི་ང་ཚོ་ནང་ཆོས་ཐོག་ནས་སྒོམ་བསླབ་ཡས་རེད། འོ་དེ་ཚོ་ཚང་མ་ལོ་ད་ལྟ་ང་ཚོ་དེ་སི་པན་བོད་ཁང་ནས་བྱེད་ཀྱི་ཡོད་རེད། དེ་མིན་པའི་ང་རང་ཚོ་ད་ལྟ་དེ་བསྟན་པ་ནང་བཞིན་གྱི་ང་ཚོ་སེམས་ཁམས་རིག་པ་ཚན་རིག་གི་ཐོག་ནས་ང་ཚོ་དེ་མཁས་པ་མང་པོ་དེ་ཕེབས་ཡོད་རེད། རེད་བ། ད་ང་བོད་ཁང་ནང་ལ་ཕེབས་པའི་གི་མི་སྣ་མ་ཤེས་ཚད་བྱེད་དགོས་ཡོད་ན་ཧ་ལས་པ་མང་པོ་རེད། བླ་མ་མང་པོ་ཕེབས་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གཅིག་གི་བོད་གཞུང་གི་མི་སྣ་མང་པོ་ཕེབས་ཡོད་རེད། རེད་བ། ཨ་ནི་དེ་འདྲའི་ཐོག་ནས་ཨ་ནི་མི་ང་ཚོ་མཛད་རིམ་འདྲ་མི་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ང་ཚོ་གཅིག་གི་འགྲེམས་སྟོན་གྲ་སྒྲིག་བྱེད་ཀྱི་ཡོད། འགྲེམས་སྟོན་འདྲ་མི་འདྲ་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་དུས་སྟོན་འདི་འདྲའི་གྲ་སྒྲིག་བྱེད་ཀྱི་ཡོད་རེད། འདི་འདྲའི་ཐོག་ནས་ང་ཚོ་ཡང་ཚོགས་ཚུགས་ཡ་སྨོན་ལམ་དེ་ཚོགས་ཚུགས་ཡ་དེ་ཚོ་ཞེ་པོ་ཅིག་ཧ་ལས་པ་མི་མང་ཚོ་དགའ་པོ་བྱེད་ཀྱི་རེད་བ་ལ། ད་ཁྱེད་རང་ལ་རོགས་པ་བྱེད་མཁན་ག་ཚོད་ཅིག་ཡོད། ལས་ཀ་འདི་འདྲ་མང་པོ་ཅིག་བྱེད་དགོས་ན་རོགས་པ་བྱེད་མཁན་ཅིག་དགོས་ཀྱི་རེད་བ། རོགས་པ་བྱེད་མཁན་ད་ང་ལས་བྱེད་ཁོ་རང་ཡོད། རོགས་པ་དགའ་པོ་བྱེད་མཁན་མང་པོ་ཡོད་རེད། ཨ་ནི་འདུག་བྱས་བྱས་དང་བླངས་འདོན་བྱས་ཡོང་པ་ཡིན་ན་མཚམས་མཚམས་དང་བླངས་འདོན་མཁན་དེ་ཚོ་ཡང་ཏག་ཏག་འགྲུབ་ཀྱི་མི་འདུག་བ། ཁས་ལེན་བྱས་པ་ནང་བཞིན་འདོད་པ་ཡོད་པ་ནང་བཞིན་ཨ་ནི་སང་ཉིན་ཡོང་གི་ལབ་བྱས་སང་ཉིན་མ་ཡོང་། ཨ་ནི་ང་ཚོ་ལས་ཡང་ཡང་དུས་ཆོག་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་ལས་བྱེད་རང་ད་ལྟ་ང་བོད་ཁང་ད་གླ་ཆ་སྤྲད་བྱས་ལས་བྱེད་རང་ལྔ་དྲུག་ཅིག་ཡོད། འོ་དེ་འདྲ་བྱས་བྱས་ཨ་ནི་འདི་ནང་ལ་བོད་པ་ཡང་ཡོད་རེད། ཨ་ནི་ཕྱི་རྒྱལ་བྱས་བྱས་ཅིག་དཔེ་བཞག་ཡོད། ཕྱེད་ཀ་ཕྱེད་ཀ་འདྲ་བྱས་ཨ་ནི་འདི་ཚང་མ་ལོ། འོ་ཨ་ནི་ང་ཚོ་ ཡ་ཡ། ང་ཚོས་གོང་དུ་བཅར་འདྲི་ཞུ་ས་སྤེན་གྱི་སྦར་སེ་ལོ་ན་གྲོང་ཁྱེར་དུ་བཅའ་སྡོད་བོད་ཁང་དང་བོད་ཁང་གི་འགན་འཛིན་དང་ཡུ་རོབ་བོད་པའི་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་རེད། སྐུ་ཞབས་དབང་ཆེན་ལགས་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ད་ག་ནང་བཞིན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་རྗེས་མ་མཇལ་ཡོང་།